བཀྲ་ཤིས་བདེ་ལེགས། ད་ད་རེས་བརྙན་འདི་གི་ནང་ལོགས་ལ་ཡང་ང་ཚོ་གི་བརྟག་ཐབས་33མ་སྐོར་ལ་ཅིག་ཞུ་ཡ་ཡིན། བརྟག་ཐབས་33མ་འདི་ག་རེ་ཟེར་ན་ཁྱེད་རང་གི་སྒྲུང་དེབ་ཅིག་འཁྱེར་ཡོང་། སྒྲུང་དེབ་དེ་ནི་གནས་ཚད་ག་བ་ལ་ཡིན་མིན་འོ་དེ་བརྟག་དཔྱད་བྱེད་ཡ་གི་ཐབས་ཤེས་ཅིག་རེད། ད་བརྟག་ཐབས་33མ་དེ་ཨ་ནི་ཨ་རི་གཙོས་པའི་གི་ནི་རྒྱལ་ཁབ་མང་པོ་ཅིག་གིས་བེད་སྤྱོད་གཏོང་གི་ཡོད་རེད། ཨ་ནི་སྒེར་པ་སྒྲུང་དེབ་དེ་འདྲ་ཨ་ནི་རྩོམ་གནང་མཁན་ཡིན་ན་འདྲ་དེ་འདྲ་གི་ཨ་ནི་རྩོམ་པ་པོ་དེ་འདྲ་གིས་ནི་ལ་བེད་སྤྱོད་གཏོང་གི་ཡོད་རེད། ད་བརྟག་ཐབས་33མ་འདི་ལ་རིམ་པ་འདྲ་བོ་གསུམ་ཅིག་ཡོད་རེད། གྲངས་ཚད་བརྟག་པ། ཁྱད་ཆོས་བརྟག་པ། ཀློག་པ་པོ་དང་དཔེ་ཀློག་བྱེད་སྒོ་བརྟག་པ་ཟེར་ནས་རིམ་པ་གསུམ་ཕྱེ་ཡོད་རེད། ད་འདི་གི་ནང་ནས་ཁོང་ཚོས་བརྟག་ཐབས་33མ་གི་རེའུ་མིག་འདི་འདྲ་ཅིག་བེད་སྤྱོད་གཏོང་གི་རེད། དེ་ང་ཚོས་རྗེས་ལ་ང་ཚོས་ག་ལེ་ག་ལེ་ལྟ་དགོས་རེད། ད་གྲངས་ཚད་བརྟག་པ་གི་ནང་ནས་དང་པོ་དེ་མཛུབ་མོ་ལྔ་ཡི་བརྟག་ཐབས་ཟེར་ཞིག་ཡོད་རེད། ད་མཛུབ་མོ་ལྔ་ཡི་བརྟག་ཐབས་འདི་ད་ལྟ་གི་བརྟག་ཐབས་33མ་གི་རེའུ་མིག་གི་ནང་ནས་ཏོག་ཙམ་ཁོ་ལོགས་ཀ་འཐེན་བསྡད་ཡོད་རེད། ཁོ་དང་ཏོག་ཙམ་འདྲ་གི་མ་རེད། ཡིན་ན་ཡང་ཁོ་བེད་སྤྱོད་བཏང་ན་འདི་ཕ་མ་ཡིན་ད་འདྲ་དགེ་རྒན་ཡིན་ད་འདྲ་ཁ་ཐུག་སྟབས་བདེ་ལས་སླ་བོ་སྒང་ནས་བེད་སྤྱོད་བཏང་ཡོད་རྒྱུ་ཅིག་ཡོད་རེད། ད་ཁོས་གི་ག་རེ་ཟེར་གི་འདུག་ཟེར་ན་གནས་ཚད་དང་ལྡན་པའི་སྒྲུང་དེབ་ལ་ལྟ་དུས་ཙམ་པ་ནི་སྒྲུང་དེབ་ཅིག་གི་ཤོག་ངོས་ཅིག་འདེམས། དེ་ནས་ཨ་ནི་ཕྲུ་གུ་ལ་ཀློག་བཅུག་ཨ་ནི་ཀློག་ཡ་གི་ཞོར་ལ་ཨ་ནི་ཕྲུ་གུ་ལ་ནང་ལོགས་ལ་ཚིག་གསར་བ་ག་ཚོད་ཡོད་མེད་ལྟ་ཡ་དེ་རེད་བ། ད་ཚིག་གསར་བ་ཀླད་ཀོར་ནས་གཅིག་ཡོད་ན་ཧ་ཅང་གི་ལས་སླ་པོ་རེད། ཚིག་གསར་བ་གཉིས་ནས་གསུམ་ཡོད་ན་གནས་ཚད་ད་ཏག་ཏག་རན་པ་རེད། ཚིག་གསར་བ་བཞི་ཡོད་ན་ཨ་ནི་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ན་ཡང་ད་ཕྲུ་གུ་གི་མུ་མཐུད་དུ་ཀློག་ན་འགྲིག་ཡ་འགྲིག་གི་རེད། ད་ཚིག་གསར་ལྔ་དེ་ལྔ་ལས་མང་བོ་ཡིན་ན་དཀའ་ལས་ཁག་པོ་ཆགས་ཚར་རེད། ཨ་ནི་ཀློག་ན་ཡང་ད་ཕྲུ་གུ་སྤྲོ་བ་སྟེར་གི་མ་རེད། བྱས་ཙང་ཀློག་མཚམས་བཞག་ན་ཡག་པོ་ཡོད་རེད། འོ་དེ་གསུངས་གནང་གི་འདུག་ད་ང་ཚོ་གི་དེ་ཨ་ནི་ང་ཚོ་གི་སྒྲུང་དེབ་ཅིག་གི་སྒང་ལ་ལྟ་དགོས་རེད་བ། ལྟ་སྟངས་དེ་ག་འདྲ་ཡིན་མིན་དཔེ་མཚོན་ཅིག་ཞུ་དགོས་རེད་བ། འོ་དེ་ནས་སྒྲུང་དེབ་དེ་ང་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྒྲུང་དེབ་དེ་རེད། དེ་རི་མོ་ཡོད་རྒྱུ་ཡི་གེ་ཉུང་ཉུང་ཅིག་ཕལ་ཆེར་དེ་ང་ཚོ་འཛིན་གྲྭ་ད་སློབ་ཆུང་གི་ཕྲུ་གུ་ལ་དམིགས་ནས་བྲིས་པ་ཡིན་པའི་ཁུལ་རེད། ཡིན་ན་ཡང་ང་ཚོ་དེ་མཛུབ་མོ་ལྔ་ཡི་བརྟག་ཐབས་དེ་བཀལ་ནས་ང་ཚོ་ཅིག་ལྟ་དགོས་རེད། ད་ངས་འཛིན་གྲྭ་བཞི་གི་ཕྲུ་གུ་ཅིག་ལ་ཀློག་བཅུག་པའི་ཁུལ་ཅིག་རེད། ད་ཀློག་བཅུག་དུས་ཙམ་པ་ཨ་ནི་ད་ཕྲུ་གུ་དེ་གི་འདུག་སེ་མར་ཀློག་ཡོང་དུས་ཙམ་པ་ངས་ཤོག་ངོས་དེ་ཀློག་བཅུག་རེད་བ། དེ་ཀློག་བཅུག་དུས་ཙམ་པ་ཨ་ནི་ཕྲུ་གུ་གི་ནང་ལོགས་ལ་ཚིག་གསར་མ་ཤེས་པ་དེ་ག་རེ་འདུག་ལབ་ན་བསྙེན་གནས་ལབ་ན་ག་རེ་ལབ་ཀྱི་ཡོད་མེད་དང་བཟོད་ཤེས། དེ་ནས་སྒྲ་ཚད་མ། རྒྱལ་སྲས་64། སྒྲ་ཚད་ཟེར་ནས་ཤོག་ངོས་འདིའི་སྒང་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་ཚིག་དྲུག་སླེབས་སོང་ཨ། ད་ཤོག་ངོས་རྗེས་མ་སྒང་ལ་གཅིག་གཉིས་གསུམ་བཞི་སླེབས་སོང་ཨ། ད་ཤོག་ངོས་གཅིག་གི་སྒང་ལ་ཚིག་གསར་དྲུག་འདྲ་བོ་སླེབས་པ་དང་དེ་ནས་བཞི་འདྲ་བོ་སླེབས་པ་ཡིན་ན་ད་ངས་ང་ཚོའི་བརྟག་ཐབས་ད་ལྟ་གི་མཛུབ་མོ་ལྔ་ཡི་བརྟག་ཐབས་ཀྱི་ནང་ལོགས་ལ་ག་རེ་ལབ་འདུག་དཀའ་ལས་ཁག་པོ་རེད། སྤྲོ་བ་སྟེར་གི་མ་རེད། ཀློག་མཚམས་བཞག་ན་འགྲིག་གི་རེད། བྱས་ཙང་ད་ལྟ་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྒྲུང་དེབ་འདི་ད་ལྟ་གི་ཁྱེད་རང་ད་ལྟ་ཕྲུ་གུ་ཀློག་བསྡད་རྒྱུ་གི་ཕྲུ་གུ་ཅིག་ར་དེ་གི་ནི་གནས་ཚད་དང་རན་པོ་མ་རེད། ནི་མཚམས་བཞག་དགོས་གི་རེད། ད་ག་ནང་བཞིན་མཛུབ་མོ་ལྔ་ཡི་བརྟག་ཐབས་འདི་ཨ་ནི་ད་ཕྲུ་གུ་ད་ག་རང་ལ་རན་གི་ཡོད་མེད་དེ་ཨ་ནི་ཁ་ཐུག་ཁོ་ར་བརྟག་དཔྱད་བྱས་ཡོད་རེད་ཟེར་ནས་ད་མཛུབ་མོ་ལྔ་ཡི་བརྟག་ཐབས་འདི་གི་ད་ཅིག་དོན་དག་བྱེད་སྟངས་གཙོ་བོ་འདྲ་བོ་དེ་དེ་འདྲ་ཅིག་རེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།